ལེ་65 ཟེར་ན། སྤྱི་ལེ་65 ཟེར་ན། སྤྱི་ལེ་65 ལ་ད་ལྟ་ཨིན་ཇིའི་སྐད་ལ་ཡང་65 ཅིག་ཟེར་འདུག་ཨ། ཨ་ལེ། 65 པག་གསུང་གི་རེད། ཨ་ལེ་ལེ་ལེ་ལོ་ཟེར། ཨ་ནི་ཡང་བབས་པས། ད་ང་དེ་རིང་མ་ཁྱིམ་ཉལ་འགྲོ་ཡིན་པ། ཨ་ལེ་ལེ། ཨ་ནི་རྗེས་དྲན་ཐུགས་ ཨ་ལེ་ལེ། བྲེལ་བ་ཡོད་པས། ཨོ་ལ་ཁ་ཁ་ཐོག་ཡོད། ལོ་ཟེར། ཆུ་ཚོད་6 པ་ཟིན་འགྲོ་ཅིག་ཨ་ལེ་ལེ་ལེ། ལོ་ཟེར་ལོ་ཟེར་ལོ་ཟེར། ཁྱེད་རང་ཚ་ལ་མི་དེ། ཅིག་བྲེལ་བ་འཚུབ་འཚུབ་རོ་ཅིག་ཞེ་པོ་ཅིག་ལས་ཀ་ཡོད་མདོག་མདོག་རོ་བྱས་ཅིག་འགྲོ་བཞག་སོང་ཨ། དངོས་གནས་ག་རེ་ཡིན་ན་ཧ་གོ་མི་འདུག་ད། ཁྱེད་ཚ་བོ་ཅིག་འདུག་ད། 69 བྱས། ད་དེ་65 ཡིན་བསམ་སོང་། དེ་ཁོང་ཚོ་ཏག་ཏག་པག་ཚིག་ལ། ཝེ། ག་རེ་དེ་རིང་65འི་པག་དེ་ལ་ཡ། ལྷག་དཀར་ཚོགས་ཉེན་མི་འདུག་ཨ། འོ་དེ་ཆུ་ཚོད་6 པ་ཟིན་ཚར་ཤག་ནམ་རྒྱུན་ཡིན་ན་ཁོང་ཚོ་གིས་ཨ་ནི་ཆར་པ་རྒྱག་ནའི་འདྲ། གངས་རྒྱག་ནའི་འདྲ། རྒྱུན་ཆད་མེད་ཟེར། དེ་རིང་ད་ཁོང་ཚོས་ཞབས་འདྲེན་ཞུས་ཡིན་ཟེར་ད། ད་འདི་ཚོ་ལྷག་དཀར་མི་རྒྱག་པ་ཅི་འདུག་ཨ། འོ་འདི་ངས་ཁ་པར་ཞིག་བཏང་ན་མ་གཏོགས། ཡ་ད། ཝེ། ལོ། འདི་ལྷག་དཀར་གྱི་ཇོ་ལགས་རྒྱག་པ་དེ་ཡིན་པས། ལགས་ཡིན་ལགས། ད་དེ་རིང་རྣམ་པ་ཚོ་ག་རེ་གནང་རེད་དེ། 65འི་གི་པག་དེ་ལ་ཡང་ཨ་ནི་རྣམ་པ་ཚོ་དེ་རིང་ལྷག་དཀར་སྲུང་བརྩི་ཞུས་མི་འདུག་ཨ། ཨོ་དེ་འདྲ་མ་རེད། དེ་རིང་ད་ང་ཚོ་དེ་ལྷག་དཀར་དབུ་བརྙེས་ནས་ལོ་ངོ་5 འཁོར་བའི་གི་སྲུང་བརྩི་དེ་གུལ་ཤན་ཊེ་རེ་སི་ལ་ཚོགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཕལ་ཆེར་ཕར་ཕེབས་ན་ཕལ་ཆེར་ནོར་བ་རེད། ཁྱེད་རང་དེ་ཚུར་ཕེབས་རོགས་གནང་། བྱས་ཙང་བྱས་ད་ཇོ་རོགས་པ་ཞབས་འདྲེན་ང་རང་གིས་ཞུ་བཞག་ལགས་སོ་ལགས་སོ། ཨ་ནི་མགྱོགས་པོ་བཅར་ཆོག་མགྱོགས་པོ་བཅར་ཆོག་ལགས་སོ། མགྱོགས་པོ་ཕེབས། ལགས་སོ་ལགས་སོ། དཀོན་མཆོག་ངས་ནི་ཁོང་ཚོ་ཞབས་འདྲེན་ཞུས་བཞག་བསམ་སོང་། རེད་མི་འདུག་དེ་རིང་ང་རང་ཞབས་འདྲེན་ཞུས་བཞག་ཝེ། ད་ལོ་ཡར་ཡར་སླེབས་རོགས། ཀླད་པ་ལས་ཀ་ཞེ་དྲག་བྱེད་ཀྱི་མི་འདུག་ཨོ་ཡ། བཀྲ་ཤིས་བདེ་ལེགས། ཨོ་ལགས་རེད་ས། ལགས་རེད་ས། བྲེལ་བ་འཚུབ་འཚུབ་ར་ཞིག་ག་པར་ཕེབས་ཀྱི་མེད། ད་དེ་རིང་འདི་ང་ཚོའི་ལྷག་དཀར་ཚོགས་པ་གི་འདི་ག་རེ་ཟ། རིག་གཞུང་གི་མཚན་ཚོགས་ཚོགས་གནང་གི་འདུག་ད་འདི་ལ་ཡར་ཅིག་འགྲོ་ཡ་ཡིན། ལྷག་དཀར་ལ་ནི་ག་རེ་རེད། འོ་དེ་ལ་ཁོང་ཞལ་ཤོག་མ་གནང་། ལྷག་དཀར་ཟེར་ན་ཧ་མ་གོ་བ་འདི་འདྲ་ག་པར་ཡོང་གི་རེད། ཁྱེད་རང་དངོས་གནས་ལྷག་དཀར་ཧ་མ་གོ་བ་རེད་པས། དངོས་གནས་ང་ཧ་གོ་མེད། ད་ལྷག་དཀར་ཟེར་གྱི་འདི་ག་འདི་ལྟར་གོ་བ་དང་པོ་རུ་ཡིན་པ། འོ་དེ་ལ་དཀོན་མཆོག་འདི་འདྲའི་མ་གསུང་མ་གཏོགས་ཅིག་བོད་ཕྱི་ནང་གི་བོད་མི་ཚང་མ་སེམས་པ་སྐྱོ་གི་རེད་ད། ལྷག་པར་དུ་བོད་ནང་གི་བོད་མི་ཚོ་གོ་སོང་ན་དངོས་གནས་སེམས་པ་ཕངས་ཀྱི་རེད། འདི་འདྲའི་རྒྱུན་ནས་མ་གསུང་མ་གཏོགས། ལྷག་དཀར་ཟེར་ན་གོང་ས་མཆོག་གི་ཨ་ནི་སྐུ་ཡི་བླ་གཟའ་ཨ་ནི་ང་ཚོ་སྲུང་བརྩི་ཞུ་གི་ཡོད་རེད་བ། སོང་ཙང་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་གི་ལྷག་དཀར་ཚོགས་པ་དེ་གིས་ཨ་ནི་སྲུང་བརྩི་ཞུས་ནས་ད་ལོ་5འཁོར་བའི་གི་ཨ་ནི་དེ་རིང་དགོང་དག་རིག་གཞུང་གི་མཚན་ཚོགས་ཅིག་ཚོགས་གནང་གི་འདུག་སོང་ཙང་ད་ང་འདི་ལ་ཡ་མགྱོགས་པོ་ཅིག་འགྲོ་དགོས་བསམ་བསྡད་ཡོད། ཨ་ནི་དེ་ནང་ལ་ག་རེ་ག་རེ་བྱེད་དགོས་རེད། ལགས། ད་ལྷག་དཀར་འདི་ལ་ཡ་ཨ་ནི་སྤྱི་བཏང་གི་གོང་ས་མཆོག་གི་ཨ་ནི་ཞབས་བརྟན་དང་། ད་ལྟ་བར་དུ་རྒྱལ་གཅེས་དཔའ་བོ་བོད་ནང་དང་བོད་ཕྱི་ནང་གཉིས་ཀྱི་རྒྱལ་གཅེས་དཔའ་བོ་ཨ་ནི་འདས་གྲོངས་སུ་གྱུར་བ་ཚང་མ་ལོག་ལ་ཡ་མྱ་ངན་གུས་འདུད་ཞུ་ཡ་དང་། ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ཡ་དང་འོ་འདི་འདྲ་གནང་གི་འདུག་ཨ་ནི་ཨེ་འདྲ་བྱེད་དགོས་རེད་པས། ངའི་གོ་རྒྱུ་ལ་ཡ་ལྷག་དཀར་ལབ་མཁན་དེ་ཡག་པོ་མེད་པའི་ད་གོ་གོ་བཤད་ཚུལ་མང་པོ་གོ་སོང་ད། དེ་སོང་ཙང་ཡག་རྟགས་མཐོང་མ་སོང་། དེ་མང་པོ་ཅིག་གིས་བཤད་ཚུལ་དེ་དང་ལྷག་དཀར་ལ་མ་འགྲོ་མ་འགྲོ་ཟེར་མཁན་རེད་པ་ཅིག་དེ་གོ་མཁན་རེ་བྱུང་སོང་ད། དེ་ག་འདྲ་ཡིན་ན། ད་ཐུགས་ཁག་རྩ་བ་ཉིད་ནས་ཡོད་མ་རེད། དེང་སང་འཁྲུག་ཆ་དོད་པོའི་གི་དུས་ཚོད་ཅིག་རེད་དེ་ཡོད་རེད། ཡིན་ནའི་ཡང་ད་ང་ཚོ་ག་ཟེར་རེད། ཐོས་པ་བརྒྱ་ལས་མཐོང་བ་གཅིག་བྱས་རེད་བ། སོང་ཙང་ཉི་མ་གཅིག་ཨ་ནི་ལྷག་དཀར་ལ་གཅིག་ཕེབས་ཡོང་། མཉམ་ཞུགས་ཅིག་གནང་། ཨ་ནི་གཞི་ནས་ལྷག་དཀར་འདི་དུས་སུ་ཉམས་ཞིབ་ཅིག་བྱས་བཞག་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ལེ། ཨ་ནི་ལྷག་དཀར་ལ་དང་པོ་ག་རེ་བྱེད་དགོས་རེད། བྱེད་ཡས་ག་རེ་བྱེད་དགོས་རེད་ད། ཅིག་ཞེ་པོ་ཅིག་བྱེད་ཀྱི་ཡོད་འདུག་ར་ཅིག་ཁྱེད་རང་བྲེལ་བ་འཚུབ་འཚུབ་རོ་ཅིག་ཕེབས་ཅིག་འདུག་ག་རེ་བྱེད་དགོས་རེད། ཅིག་གསུངས་གནང་ད། ལྷག་དཀར་ལ་ཡང་ཨ་ནི་གལ་ཆེ་ཤོས་ཅིག་ལ་ཡང་ཨ་ནི་ཐོག་མར་ང་ཚོ་ལྷག་དཀར་སྲུང་བརྩི་ཞུ་མཁན་ཚོ་གིས་གོང་ས་མཆོག་སེམས་གཏིང་ལ་བཞག་པའི་ཐོག་ནས་ཨ་ནི་བོད་ཀྱི་སྐད་དང་ཡི་གེ་རིག་གཞུང་དེ་མིན་གྱི་ལུང་པ་སོ་སོ་གི་ཨ་ནི་འཁྲབ་གཞས། ཨ་ནི་བོད་ཡིག་ཡིན་ན་དང་སུམ་ཅུ་པ་དེ་ཚོ་ཚང་མ་བསླབ་གནང་གི་ཡོད་རེད། ཨ་ནི་ད་ཨེ་འདྲ་ཡིན་པ་འདྲ། ད་ཡིན་ན་ཡིན་ཉི་མ་གཅིག་ང་ཡོང་བྱས་ལྟ་གི་ཡིན་ད། ག་རེ་བྱེད་ཀྱི་འདུག་ད་ད་རེད། ཨ་ནི་ཕེབས་ཤོག་ལགས་སེ། དེ་མ་ཚད་ང་རང་ཚོ་ལྷག་དཀར་ལ་ཡར་ཆ་བཞག་པ་ཡིན་ནའི་དངོས་གནས་དྲང་གནས་སུ་སོང་བ། སྒྲིག་གཞི་དང་ཚང་མ་ཡག་པོ་ཡོད་རེད། ཨ་ནི་ཁྱེད་རང་ཕེབས་ཤོག་ཨ། ཨ་ལས་སྒྲིག་གཞི་ག་རེ་ག་རེ་རེད། གཅིག་གཉིས་གསུམ་ནང་ཚུགས་ཚུགས་གནང་དང་མ་སྒྲིག་གཞི་ཨོ་ད་ཏག་ཏག་རེད། དེ་རིང་སྤྱི་བཏང་ནས་ད་ང་ཏི་ཙི་ད་འཇུག་སྒོ་ལྷག་འགྲོ་བྱེད་ཀྱི་འདུག་ཡིན་ནས་ཁྱེད་རང་མང་པོ་ཅིག་འདུག་གསན་གནང་འདུག་ཨ། ད་ལྷག་དཀར་འདི་ལ་ཡང་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་གི་ལྷག་དཀར་གྱི་སྒྲིག་གཞི་དེ་ག་འདྲས་སུ་ཡོད་རེད་ཞུས་པ་ཡིན་ན། ཐོག་མ་དེ་ལ་ཡང་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་ཟིང་ཆ་དང་ད་ཅིག་འཁྲུག་ཆ་དོད་པོ་ཞེ་པོ་ཡོད་རེད་བ། ཡིན་ནའི་ང་ཚོ་ལྷག་དཀར་འདིའི་ནང་ལོགས་ལ་ཡང་སོ་སོའི་ལངས་ཕྱོགས་གང་ཡང་ཡིན་ན་ལྷག་དཀར་ལ་མཉམ་ཞུགས་བྱེད་ཆོག་གི་ཡོད་རེད། ཡིན་ན་ཡང་ང་ཚོ་ལྷག་དཀར་ཚོགས་དུས་ཙམ་པ་ཨ་ནི་ང་རང་ཚོ་རིག་གནས་དང་རིག་གཞུང་དང་འདི་འདྲས་ལ་མ་གཏོགས་པའི་གཞན་དག་གི་སྐད་ཆ་བཤད་ཆོག་གི་ཡོད་མ་རེད། འདི་ང་ཚོ་ལྷག་དཀར་གྱི་གཏན་ལ་ཕབ་པའི་སྒྲིག་གཞི་རེད། ཨ་ལས། ལབ་བ། ད་ང་གཅིག་འགྲོ་ན་མ་གཏོགས་ཅིག་གི་ཕ་གིར་དེ་རིང་དགོང་དག་རིག་གཞུང་མཚན་ཚོགས་རེད་གསུང་གི་འདུག་ཨ། སོང་ཙང་ཨ་ནི་ང་གཅིག་འགྲོ་གི་ཡིན། ལགས་སོ་ལགས་སོ་ལགས་སོ། ཡ་ཡ་ད་ངེད་ཀྱི་ལྷག་དཀར་དེ་དངོས་གནས་ཞེ་པོ་ཅིག་དེ་ལྟར་ཁོ་རང་གསུང་སྟངས་དེ་བྱས་ན་དངོས་གནས་དེ་ལ་ཡ་དངོས་གནས་དོ་སྣང་སྤྲད་དགོས་ཡ་ཅིག་རེད་ཤག་ཨ་ནི་མི་གི་སྐད་ཆ་བཤད་པ་ལས་མ་ཉན་པ་བྱས་སོ་སོ་གི་མིག་མཐོང་ལག་ཟིན་གྱིས་དེ་ལྟ་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་སོང་ཙང་ཉི་མ་གཅིག་ང་ཏན་ཏན་ཞིག་ལྷག་དཀར་ལ་ལྟ་ག་འགྲོ་གི་ཡིན་ད། དེ་སོང་ཙང་མཉམ་ཞུགས་བྱེད་ཆོག་བྱེད་མི་འདུག་ཏན་ཏན་ལྟ་གི་ཡིན་ད། འོ་གཅིག་པ་ཡིན་ལག་པ་བརྡབ་ཉིན་དེ་ལ་ལྟ་ན་མི་མང་པོ་སླེབས་ཡོད་ཟེར་ད། གཅིག་མགྱོགས་པོ་འགྲོ་ན་མ་རེད། འོ་དེ་ལྷན་རྒྱས་ཚང་མ་ཕེབས་འདུག་ད་ང་དེ་རིང་འཇུག་སྒོ་ཞེ་པོ་ལྷག་སོང་། སྤྱིར་བཏང་ལོ་ཡར་བྱས་རྐང་པ་དེ་དེ་ན། ཨ་ནི་དེ་རིང་ངས་རྦད་དེ་འཆར་གཞི་ཚང་མ་འཁྲུགས་ནས་ངས་ནི་ཕ་གི་ལ་སྤྱི་ལེ་60་རེད་ངས་ཀྱི་ཨ་ནི་ལྷག་དཀར་སྲུང་བརྩི་ཕ་གི་ཡིན་གྱི་རེད་བསམ་སོང་། ད་དེ་འདྲས་རེད་མི་འདུག་དེ་རིང་དེ་ང་ཚོ་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚང་མ་དེ་སྔོན་ཕེབས་འདུག་སོང་ཙང་ངས་ཚང་མ་ལོ་ལ་ཡ་ཨ་ནི་ལྷག་དཀར་བཟང་ཞུ་ཡ་དང་ཁྱེད་རྣམ་པ་གི་རྒྱབ་སྐྱོར་འདི་འདྲས་གནང་བ་དེ་ལ་ནིའུ་ཡོག་དང་ནིའུ་ཇར་སི་མི་མང་ལྷག་དཀར་ཚོགས་པའི་ངོས་ནས་ཁྱེད་རྣམ་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ།